ཚང་མ་ལོ་ལ་ཡང་བསྐྱར་སྐུ་མགྲོན་ཅག་ལ་བཀྲ་ཤིས་བདེ་ལེགས། ད་རིང་ཡང་ང་ཡང་བསྐྱར་བརྙན་ཐུང་ཅིག་གང་ཡིན་ལབ་ན། ད་དེ་རིང་གི་བརྙན་ཐུང་ཞུས་ར་ང་ཏིས་ཁ་ལོ་རེ་པྲེང་འགྲོ་ཅིག་བྱེད་དགོས་བསམ་སོང་ར། དེ་ངས་ནི་བཟོ་བཟོ་བསམ་ནས་ཆེ་བཟོ་ཐུབ་མ་སོང་ཡ། ཧ་ལས་ང་པཱ་ལགས་མཉམ་དུ་ལ་སྔོན་མ་འདི་དེ་ར་ད་ཟླ་གསུམ་ཅིག་ནོ་དེ་གི་བཟོས་ར་མ་སོང་། ད་དེ་རིང་ང་ངའི་བུ་མོ་རྩར་སླེབས་ཡིན་ར། ཨ་ནི་སེམས་པ་ལ་བསམ་སོང་། ཁ་ཅིག་ན་པཱ་ལགས་ཀྱིས་ང་ལ་ཁ་སང་300,000་ང་ཨེ་ཀའུན་ཊི་ནང་ཌི་པོ་ཟིཊ་བྱས་རེད་ར། ཕིགས་ཌི་པོ་ཟིཊ་བྱས་རེད། ད་ང་འོ་དེ་ཨེ་ནི་བྱེད་སྐབས་ལ་ད་ཐོབ་སྐབས་ལ་དྲན་བྱོས་ད་གོ། པཱ་ལགས་ཀྱིས་ད་ང་པེ་ཤ་ཕིགས་ཌི་པོ་ཟིཊ་བྱེད་དགོས་དེ་མ་མེད་པ་བཟོས་ལ་ད་ཧོན་དེ་ཀློ་སི་བྱས་ལ་ཟེར་ར། ང་ལམ་སང་ཀླད་པ་ལ་དྲན་བྱོས། ད་ངའི་པཱ་ལགས་ལ་ཕིགས་ཌི་པོ་ཟིཊ་འདི་མ་ཀློ་སི་བྱེད་སྐབས་ལ་ངེད་ཀྱི་ལག་པ་ནོར་བ་མནན་ནས་ད་བེང་བེ་ལེན་སི་བེད་ཁོ་ར་ཀླད་ཀོར་ཆ་བཞག་འདུག་ལ་ར། ད་ཐེ་པེ་མནན་ནས་ད་ག་རེ་བྱེད་ག་འདུག་ཨེ་འདྲ་རོ་ཅིག་པཱ་ལགས་ལ་ང་པྲེང་བྱས་ཡིན་ར། ཕོན་བཏང་ནས་ད་ང་པཱ་ལགས་ཀྱི་རི་ཨེག་ཤན་ག་རེ་རོ་ཅིག་ཕོན་ད་ངས་བཏང་དུས་རེག་ག་རེ་བྱེད་ཀྱི་ད་སྐད་ག་རེ་སྐྱེ་གི་ད་སེམས་པ་དངངས་སྐྲག་ད་ཡོད་འདུག་ར། ཡིན་ནའི་ད་ང་དེ་རིང་པྲེང་ཅིག་བྱེད་ཤེས་ཁ་ན་ལ་པཱ་ལགས་ལ་པྲེང་ཅེས་ཆེན་པོ་ང་མི་ཚེ་ན་ཐེངས་མ་དང་པོ་བྱེད་ཀྱི་ཡོད་ར། ངའི་བུ་མོ་ད་པཱ་ལགས་ལ་བྱས་པས་ར། ད་པཱ་ལགས་ལ་དེ་རིང་པྲེང་ཅིག་བྱས་ཡིན། ང་པྲེང་དེ་སག་སེས་ཕུལ་ཆགས་ཡ་རེ་བ་ཡོད་ར། གལ་སྲིད་ངའི་བརྙན་ཐུང་དེ་ལ་ཐེངས་མ་དང་པོ་ལྟ་གི་ཡོད་ན་ཨ་ནི་སྐུ་མཁྱེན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 ་ལའིཀ་ཤེར་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ད་ང་པཱ་ལགས་ལ་ཕོན་བཏང་ཡིན་ར། ད་ང་པཱ་ལགས་ལ་པྲེང་བྱས་ཡིན་ལ་ས། ཨ་འདི་པེ་ཤ་ཅིག་པྲེང་བྱས་ཡིན་ལ་ས། 300,000་ད་མི་འདུག་ལབ་རེད་ཡ། ད་པཱ་ལགས་ཀྱིས་ག་རེ་རི་ཨེག་ཤན་ད་ངས་ཅིག་ད་འདི་ཨེབ་ཅིག་ད་ཡོ་ནོ་SBI་ལ་ད་ཡོ་ནོ་SBI་ལ་འོ་འདི་ལ་ད་ངས་ལྟ་ངས་ཀྱི་ག་ཚོད་འདི་ནང་ཕིགས་ཌི་པོ་ཟིཊ་300,000་བཞག་རེད་ཡ། ངས་སྟོན་འོ་ར། ད་300,000་ད་ཚ་ཞིག་ཡོད་རེད་ར། པཱ་ལགས་ལ་ག་རེ་ལབ་ན། ད་འོ་འདི་པཱ་ལགས་ཀྱི་ཕིགས་ཌི་པོ་ཟིཊ་ནས་མ་སོ་སོ་པེ་ཤ་བེང་ནང་ལ་ཡ་སེ་ཝིང་ནང་ལ་ད་བླུགས་ལ་ས། ཡིན་ནའི་འོ་འདི་སག་སེས་ཆགས་ང་རང་ཨོན་ལན་ཕྱིན། ཡིན་ནའི་ང་པཱ་ལགས་ལ་ག་རེ་ལབ་ན། འོ་འདི་ཕྱིན་ནས་ནོར་བ་འགྲོ་འགྲོ་ནས་ད་པེ་ཤ་ཛི་རོ་ཆགས་ཤག་ལབ། ཨ་ནི་པཱ་ལགས་ཀྱི་རི་ཨེག་ག་འདྲས་ཕོན་བཏང་དུས་རི་ཨེག་ཤན་ག་འདྲས་སྤྲད་ཡོད་མེད་ད་ལྟ་འོ་ར། སེམས་པ་དེ་བྱེད་དེ་ད་བཏང་པཱ་ལགས་ལ། པཱ་ལགས་ཕོན་བཏང་འོ་ར། ཨ་པཱ་ལགས། ཨོ་མ་ཨེ་འདྲ་བཤད་ན་ཁ་ཆོ། ཨོ་མ་པར་ཤི་ཚ་ཚ་ཁ་ཆོ། ག་རེ། ཨོ་མ་གཉེན་ཤི་ཚ་གི་པཱ་ལགས། ཁ་ཆོ་ད། ད་ང་ད་སྟེ་དེ་ད་རིང་ཉི་མ་ཉིན་རྐྱང་སྨན་ཁང་ལ་འགྲོ་འགྲོ། ཨོ་མ་དེ་ཁྱིལ་བསྟན་ཡོང་མ་ར། ཨོ་ཡོང་མ་ཡོང་མ་པཱ་ལགས་མ་བལྟས་ཁྱི་ལ། འདི་ཡུག་ཤི་ལ། ཨོ་ཁྱི་ལ་ག་ལ་བལྟས་ས་པཱ་ལགས། ཁྱི་ཁ་ལག་པོ་དེ་ཤེས་ན་ངས། ད་འགྲོ་འགྲོ། པཱ་ལགས་ག་ཡོད། ལོ་ལོ། པཱ་ལགས་ད་ག་ཡོད། ང་ད་ཁྱི་ད་ཡོད་ད་ང་འགྲོ་འགྲོ་ལ། ད་ག་ཡོད་མ་རེད་པཱ་ལགས། ཁ་སང་དང་པོ་པཱ་ལགས་ཀྱིས་ཁ་སང་300,000་མ་གཅིག་བཟོས་ལེན་པ་འདི། 300,000་མ་གཅིག་པེ་ཤ་འདི་མེད་ཨ་འགྲོ་གཅིག་བཟོས་ལེན་པ་འདི་ཕིགས་ཌི་པོ་ཟིཊ་འདི་མེད་ཨ། གང་ཞིག་པཱ་ལགས་ང་དང་པོ་ངས་ག་རེ་གནས་མིན་ན་གང་ཞིག་པཱ་ལགས་འོ་འདི་བེང་ན་བེ་ལེན་སི་ཛི་རོ་ཐོན་གྱི་འདུག་ཁ་ཅིག་ག་སང་ཉིན་ཡེ་ཤེས་བཏང་ག་ཡེ་ཤེས་བེང་མེ་ནེ་ཇར་ལ་ཐུག་ག་བཏང་ག་མེ་ནེ་ཇར་ཕོན་ལ་སྐད་རེད་ཧ་ལོ་ན། ཡེ་ཤེས་ཚུར་ལོག་མ་ཚུར་ལོག་ན་ཚུར་མ་ལོག་ན་ཛི་རོ་ཡོང་གི་ར་ཧ་ལོ་ཡ། ཨེ་ཁོ་ན་ཚུར་ལོག་ན་མ་ཤི་པེ་ཤ་ཡོང་མ་ད་ཧ་ལོ་ཁྱོད། ཁྱོད་ཨེ་ཁོ་ན་ཁོ་ཚོ་པེ་ཤ་བཞག་མ་ད། ཛི་རོ་ལས་ཛི་རོ། འདི་ལེགས་མེད་ཆེ། ཨོ་སེ་པཱ་ལགས་ཕོན་ལས་དེ། ཨ་པཱ་ལགས། ཁ་ལོ་གི། གང་ཞིག་ངའི་པཱ་ལགས་དང་པོ་ངའི་པཱ་ལགས་ཁྱོད་རང་བཟོས་ལེན་པ་ཀློ་སི་བྱེད་ལ་ངས་ག་རེ་ཀློ་སི་ནང་གང་ཅིག་གནས་གནས་གནས་མི་ར་བེ་ལེན་སི་མེ་སེ་ཇི་སླེབས་ར་པཱ་ལགས། མེ་སེ་ཇི་ག་ལ་སླེབས་གོ། མེ་སེ་ཇི་ནང་ལ་ཁྱོད་རང་OTP་ཁྱེར་ཤོག་ལབ་པཱ་ལགས་ཡ། ཡག་པོ་བྱེད་ཡག་པོ་བྱེད་ར་ཁྱེད་ཚོ་པེ་ཤ་ཡག་པོ་མ་བྱེད་པ་འདི་འདྲ་ཡོད་ད་དཀོན་མཆོག་གསུམ། ཧ་ཅང་ན་ཧ་ཡོད་ན། མ་རེད་OTP་ཁྱེར་ཤོག་ཕིགས་ཌི་པོ་ཟིཊ་འདི་ཀློ་སི་བྱེད་དུས་OTP་ཁྱེར་ཤོག་ལབ་ད་ནི། མ་གཞི་པཱ་ལགས་ཁྱོད་རང་མ་གཞི་ང་ལ་ཀློ་སི་བྱེད་མ་ལབ་འགྲིག་ད། བེང་ལ་འགྲོ་ནི་ལས་ད་ག་ཅིག་ར་ད། མ་རེད་པཱ་ལགས་སང་ཉིན་ངས་ཡེ་ཤེས་བཏང་ནས་མེ་ནེ་ཇར་ལ་སྐད་བཤད་བཅུག་ག་ངས་མེ་ནེ་ཇར་ལ་ཕོན་བཏང་ཊ་རའི་ཡོད་ཆེ་ལིང་མི་འདུག་པཱ་ལགས། མེ་ནེ་ཇར་ག་རེ་ཡིན་ག་རེ་མའི་སོ་ག་རེ་ཡིན་ཅིག་ཅིག་རེད་ལབ་ཀྱི་འདུག་ནམ་བར་དེ། ངས་ཏག་ཏག་བྱས་ཆི་ཕིགས་ཌི་པོ་ཟིཊ་འདི་ཀློ་སི་བྱེད་ལ་ཐོན་ཤག་ངས་འོ་འདི་ཀློ་སི་བྱེད་ར། ད་ག་རེ་བྱེད་ན། OTP་ལ་ལབ་ར། OTP་དེ་ངས་བྲིས་ཧ། OTP་བྲིས་ན་ང་ཀློ་སི་བྱས་ད། ང་ར་ཤེས་དེ་ཤི་ད་ཁ་ཆུག་ད། ག་རེ་ཆེན་པོ་ཁ་ལོ་ན། ང་ར་ཤེས་དེ་ཤི་ད་པེ་ཤ་འདྲེ་གོང་པེ་ཤ་ཆེན་པོ་འདྲེ་ཁ་ཆུག་ད་ར་ཡོད་ན། པེ་ཤ་མེད་པ་དང་པོ་ཁྱོད་རང་འདི་ན་པེ་ཤ་ཁྱོད་རང་དང་པོ་ཕ་ག་ཁོ་ཚོས་ཁྱོད་རང་ཨེ་ཀོན་ན་པེ་ཤ་བཞག་ཡོང་མ་རེད་ད་ཁོ་ཚོས་གི། མ་རེད་པེ་ཤ་པ་ལགས་གལ་སྲིད་ང་གི་ཡ་ད་ཕིགས་ཌི་པོ་ཛིཊ་དེ་ཀློ་སི་བྱས་ནས་ཨེཊ་ལིསཊ་ང་ལ་ཡ་ཁྱོད་རང་ཨེ་ཀོན་ནང་ལ་པེ་ཤ་འཛུལ་ཤག་ལབ་ནས་ང་ལ་མེ་སེ་ཇི་སླེབས་རེད་འོན་ཏེ་མི་འདུག་པ་ལགས། པེ་ཤ་འཛུལ་ཤག་ཁོ་ཚོ་དེ་རིང་ལམ་སང་བླུག་གི་མ་རེད་ཁ་ལོ་རེད། མ་རེད་པ་ལགས་སླེབས་རེད། 24་ཨ་ཝར་ལ་སླེབས་ད་ལྟ་24་ཨ་ཝར་ཚར་ཚར། ད་ཁྱེད་རང་ག་རེ་བྱེད་ཅི་ཨ། ད། པེ་ཤ། ཁྱེད་ཚོ་སློབ་སྦྱོང་གི་སྐྱག་པ་ལོ། ང་ཚོ་པ་ལགས་ཀྱིས་པེ་ཤ་ཧུ་ན་བཟོས་པ་རེད་ད་འགྲིག་གོ་རེད། ད་ལྟ་པ་ལགས་ག་ཡོད། ཤུ། ཕོར་སི། པ་ལགས་རླུང་པ་ལགས་ཡ་རླུང་པ་ལགས་རླུང་སེན་ཕོན་སིས་ད་གོ་ནི་ཕོན་དང་ཡོད་ཡོད་ཤི་ཧའོ་ཡ། The number you have dialed is currently busy. Please. ཨ་མ་ལ་དུ་ལོ་ཡི་ཤི། ཧེ་ལོ། རེད། པ་ལགས་ནང་ལོག་ཚར། ནང་ལོག་ལོ། ད་ག་ནས་པེ་ཤ་ངའི་ཐབས་ཤེས་བྱེད་འདི་བཅུག་པ་ལགས། ག་རེ་ཡིན་ཟེར་ད་ཐབས་ཤེས་ག་རེ་བྱེད། མ་རེད་ད། མ་རེད་བེང་ལ་མེ་ནེ་ཇར་ལ་འདི་བྱེད་བཞིན་སྐད་ཆ་བཤད། ཁ་ཆུ་ཞུ་ན། ངས་འདི་བཀག་ནས་བྱེད་མི་ཐུབ་པ་ལ་ཁ་ཆུ་ཀློ་སི་བྱེད་ལ་ས་པ་ལ་ར་ངས་ཀློ་སི་བྱེད་ནི་པ་ལ་ལ་རྒྱུ་ངས་ཡིན་ནི། པ་ལགས། པ་ལགས། ཤེས་སོང་། པ་ལགས་ཀྱིས་རྫུན་མ་ལབ་པ་ལ་ཤེས་སོང་། ངས་པྲེང་ཅི་པྲེང་། ཨ་ཡ། ཀྲུམ་ད་པ་ལགས། མ་རེད་པ་ལགས་མ་ཤེས་ཚར་ལོ། མ་རེད་པ་ལགས་ང་ད་ཡུ་ཊུབ་ནང་བི་ཌིའོ་ཟེར་ཟེར་དེ་ད་རོ་དེ། ད་འོ་པ་ལགས་ཀློ་སི་ཀློ་སི་ན་ཏག་ཏག་ལེ་པ་ལ་བྲིས་དེ་ཡོད་པ་ལ་ལ་པྲེང་ཅི། དེ་ཤེས་ས་དྲག་པོ་ཤེས་པ་ལ། ཤེས་ཤེས་ཅང་དོ་ཅི། མ་ཡིན་ཨ་མ་ཤི་ད་ག་འབུམ་གསུམ་གྱི་ག་བ་འགྲོ་བར་པ་ལ། ང་ཡིན་དེ་མ་ཡིན་ད་ཞིག་མ་རེད་ཤིན་ཚར་ད་འབུམ་གསུམ་པ་ལ་མ་ག་ལ་གི་འབུམ་གསུམ་ནི་ང་ག་བ་གི་འགྲོ། ཡ་ཡ་ཨོ་ཡ་བའི་སེམས་པ་ལི་ལི་བྱིན་རྒྱུ་ལ། ཨ་ཡ་གེ་པ་ལ་ཕེ་ཤུ་ཅི་ད་རྫུན་མ་རྫུན་མ་ཞིག་འདི་ར་ཤེས་མ་སྟན་ནས། ནི་པྲེང་སག་སེ་ཕུལ་ཆགས་སོང་། པྲེང་སག་སེ་ཕུལ་ཆགས་སོང་པ་ལ་སྐད་ཏིས་རྒྱག་སོང་ར། ཡིན་ན་སྙིང་རྗེ་ད་ངའི་ཁ་ལོ་སེམས་པ་ཏིས་ཅིག་དངངས་འཚབ་ད་སླེབས་ཡོད་པ་རེད་ར། ད་པྲེང་སག་སེ་ཕུལ་ཆགས་སོང་། ཨ་རི་བརྙན་ཐུང་འདི་ད་ག་རང་ཙམ་བཤད་ཀྱི་ཡིན། ཚང་མ་ལོ་ལ་ངའི་བརྙན་ཐུང་འདི་ལ་སྤྲོ་བྱུང་རེ་བ་ཡོད། ཨ་ནི་ཡང་ངའི་ནེག་སི་བརྙན་ཐུང་འདི་ལས་ཀ་འཚོལ་རྒྱུ་བ་ཅིག་གི་པཱརཊ་2་འདི་ང་འོ་འདི་ག་ལ་བརྙན་ཐུང་འདི་བླུག་པ་ཡིན། གལ་སྲིད་ངའི་བརྙན་ཐུང་ད་ལྟ་ལྟ་བསྡད་ཡོད་ན་ཨ་ནི་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ལའིཀ་ཤེར་གང་མང་མང་བྱེད་རོགས་གྱིས། ད་ལྟ་བར་དུ་ཚང་མ་ལོ་ང་ལ་རྒྱབ་སྐྱོར་གནང་ལ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ད་དེ་ག་རང་ཡིན། ཚང་མ་ལོ་ལ་ནི་བྱེད་རོགས་གྱིས། དེང་སང་ན་ཚ་འདི་ཞེ་ན་ཚ་བོ་དང་ཨ་ནི་འདི་ཚང་མ་ལོ་ལ་ནི་ཁ་ལོ་རེད། ལག་པ་མང་སེ་བཀྲུས། སེ་ནི་ཊའི་ཛར་བེད་སྤྱོད་ཡག་པོ་བྱེད། ཨ་ནི་ཁ་རས་ཡག་པོ་བྱེད་ནས་གྱོན། ཨ་ནི་ཚང་མ་ལོ་ལ་ནི་stay safe། Bye bye ཚང་མ་ལོ་ལ།